ཞལ་མངོན་སུམ་དུ་མཐོང་གི་རེད་ཟེར་ཡ་དེ་སྤྱན་རས་གཟིགས་ཡིད་ལ་དྲན་ནས་གསོལ་བ་བཏབ་ན་ཞལ་མངོན་སུམ་མཐོང་གི་རེད་ཟེར་བ་མ་གཏོགས། ཡང་ང་ཚོ་དེང་སང་མ་ཎི་འདོན་ཡ་དེ་ཨིན་ཇིའི་སྐད་དུ་མ་སོང་ན་ཊའིམ་པཱས་བྱས་ཀྱི་ཡོད་རེད་བ། འོ་དེ་རེད་མི་འདུག་འོ་དེ་འདྲ་ཡིན་དུས་ད་སྤྱན་རས་གཟིགས་ཡིད་ལ་དྲན། ད་ལྟ་སྤྱིར་བཏང་གུ་རུ་ཁོ་རང་ལུང་བསྟན་ནང་ལོགས་ལ་ཡ། དེ་ནས་ཉིན་མོ་བྱུང་དུས་ཐུགས་རྗེ་ཆེན་པོ་བསྒོམ། སེམས་ཅན་དོན་དུ་སྙིང་པོ་མ་ཎི་དྲོངས། ཕ་མ་རིགས་དྲུག་དྲིན་ལན་ཆེད་དུ་འོང་། མཚན་མོ་བྱུང་དུས་པད་འབྱུང་ང་ཉིད་བསྒོམ། རང་གི་དོན་དུ་བཛྲ་གུ་རུ་དྲོངས། སྙིགས་མའི་སེམས་ཅན་ཐམས་ཅད་ང་ཡིས་སྐྱོབ། དུས་གསུམ་རྒྱུན་ཆད་མེད་པར་ང་ཡིས་གཟིགས་ཟེར་གསུངས་འདུག་བ། དེ་འདྲ་ཡིན་དུས་ད་ལྟ་འདིའི་ནང་ལོགས་ལ་ད་སྤྱན་རས་གཟིགས་ཡི་གེ་དྲུག་པ་དེ་ད་ལྟ་ང་རང་ཚོ་ཚང་མས་ཀྱི་ད་བཙུན་པ་བཙུན་མ་ཟེར་ཡ་མི་འདུག་འཇིག་རྟེན་ཕལ་པ་ཟེར་ཡ་མི་འདུག་ཚང་མས་ཀྱི་འདོན་གྱི་ཡོད་རེད། ཆུང་ཆུང་དེ་ཚོ་རིགས་ན་ནི་བསླབ་མ་དགོས་པར་ངང་ངམ་ཤུགས་ཤུགས་ཀྱིས་ཁོ་བག་ཆགས་བཟང་པོ་ཅིག་འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་གདུལ་ཞིང་དུ་གྱུར་པའི་གི་ལས་དང་སྐལ་པ་ཡོད་བསྡད་པ་ཅིག་ཁོ་རང་བཞིན་དུས་བབ་ཀྱི་རྟེན་འབྲེལ་འཛོམས་བསྡད་པ་ཅིག་ཡོད་རེད། ད་དེ་འདྲ་ཡིན་དུས་འདི་ནང་ལ་ལན་གཅིག་མ་ཡིན་པ་ཡང་ནས་ཡང་དུ་ཅིག་སྐྱེ་བ་ཕྱི་མ་ལ་མི་ལུས་ཐོབ་ཀྱི་རེད། དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་ཞལ་མངོན་སུམ་དུ་མཐོང་། སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་སྡིག་དང་སྡུག་བསྔལ་མྱོང་བ་ད་ལྟ་ཞོག་སྟེ་སྡིག་དང་སྡུག་བསྔལ་སྒྲ་ཙམ་ཡང་གྲགས་མི་གྲགས་པ། དེ་ནས་ཅིག་ཕུན་སུམ་ཚོགས་པའི་གི་ད་གནས་བཟང་པོ་དེ་འདྲ་ཅིག་ལ་སྐྱེ་གི་རེད་ཟེར་ནས་ཡང་ནས་ཡང་དུ་གསུང་གི་ཡོད་རེད། ད་དེ་ཡིན་དུས་ཡི་གེ་འབྲུ་དྲུག་པ་དེ་གི་ཕན་ཡོན་དེ་སྤྱིར་བཏང་འཕགས་པ་དོན་ཡོད་ཞགས་པའི་རྒྱུད་ལ་སོགས་པ་ན་མང་པོ་གསུངས། དེ་ཡིན་དུས་ཅིག་གི་ཐམས་ཅད་ཀྱི་གུ་རུ་རིན་པོ་ཆེ་དང་འཕགས་པ་སྤྱན་རས་གཟིགས་རྣམ་གཉིས་གཉིས་སུ་མེད་པའི་ཐོག་ནས་ཉིན་མོ་ཐུགས་རྗེ་ཆེན་པོ་བསྒོམ། སྤྱན་རས་གཟིགས་བསྒོམ། མ་ཎི་འདོན། ཨ་ནི་མཚན་མོ་བྱུང་དུས་བཛྲ་གུ་རུ་བགྲང་། འོ་ཐུགས་སྲས་ཞིག་ཡིན་ན་དེ་ང་ཚོ་ནད་མེད་པ་ཚེ་རིང་བ་ད་ང་རང་ཚོ་ཚང་མ་གི་ལྷག་པར་དུ་འཇིག་རྟེན་པ་ཐམས་ཅད་ཀྱི་རེ་བ་ལ་ད་ལུས་ལ་ན་ཚ་མེད་པར་ཤོག་སེམས་ལ་སྡུག་བསྔལ་མེད་པར་ཤོག་བྱ་བ་ལམ་དུ་འགྲོ་བར་ཤོག་ཡིད་བཞིན་འདོད་དོན་འགྲུབ་པར་ཤོག་ཟེར་ནས་ད་སྨོན་ལམ་རྒྱག་གི་ཡོད་རེད། སྨོན་ལམ་རྒྱག་གི་ཡོད་རེད་དེ་ཡིན་ན་ཡང་སྨོན་ལམ་བརྒྱབ་ན་ཡང་རྒྱབ་ལུགས་ཡོད་རེད། དེ་འདྲ་ཡིན་དུས་ད་སྨོན་ལམ་དེ་ཡང་བཏབ། སྨོན་ལམ་བཏབ་པ་བཞིན་དུ་དེ་ནས་གསུངས་པའི་གི་གསུང་དེ་ཚོ་འདྲ་ང་ཚོ་ཉམས་ལེན་བྱེད་ཀྱི་ཡིན་ན། དེ་ནས་སྤྱན་རས་གཟིགས་ཀྱི་ཞལ་གཟིགས། ཐུགས་རྗེ་གི་སྒོ་གསུམ་ལ་ཡང་ཐུགས་རྗེ་བྱིན་རླབས་འཇུག་དེ་འདྲ་ཡོང་གི་རེད་གསུང་བ་རེད་འདུག་བ། ད་དེ་མ་ཡིན་པ་ང་ཚོ་སྤྱིར་བཏང་ཁ་ཡིན་མིན་ཡིན་བྱས་ད་ནས་གྲངས་ཀ་དེ་མང་པོ་ཞེ་པོ་ཅིག་བསགས། ང་ཚོ་ཉམས་ལེན་བྱེད་མཁན་ཕལ་ཆེ་བ་ཅིག་གིས་གྲངས་ཀ་དེ་ཞེ་པོ་ཅིག་རྩ་བ་ཆེན་པོ་བརྩི་གི་འདུག་བ། མ་ཎི་དུང་ཕྱུར་བཏོན་པ་ཡིན་ཟེར་ཡ་འདྲ་པོ། བཛྲ་གུ་རུ་དུང་བཏོན་པ་ཡིན་ཟེར་ཡ་འདྲ་པོ། མཚམས་བསྙེན་སྒྲུབ་ཅིག་བྱས་པ་ཡིན་ན་ཡང་ཨ་ནི་ཅིག་གི་ལོ་10བསྡད་པ་ཡིན། 12བསྡད་པ་ཡིན་ཟེར་གི་ཡོད་རེད། དེ་ཡིན་ན་ཡང་ཅིག་གི་ལོ་ཟླ་བ་ཞག་གྲངས་ག་ཚོད་ཅིག་བསྡད་པ་ཡིན་ན་ཡང་རེད། མ་ཎི་དང་བཛྲ་གུ་རུ་ག་ཚོད་བགྲངས་ན་ཡང་ཅིག་སེམས་དེ་ལ་ཡང་བསྒྱུར་བཅོས་ཅིག་བཏང་མ་ཐུབ་ན། དེ་ནས་ཡ་ནས་མར་ཐུགས་རྗེས་གཟིགས་གཟིགས་པ་རེད་དེ། ཐུགས་རྗེས་གཟིགས་པ་ལ་ཐུགས་རྗེ་འཇུག་དགོས་ཀྱི་ཡོད་རེད། འཇུག་ཡུལ་དེ་ང་རང་ཚོའི་སེམས་རྒྱུད་ལ་ཡ་ཆོས་ནས་གསུངས་པའི་གི་རྣམ་གཞག་དེ་ཚོ་བྲལ་ཏེ་ཁོ་སྦྱར་མ་ཐུབ་ཡོང་དུས་དེ་ནི་ཕན་ཡོན་དེ་ཐོབ་ཀྱི་ཡོད་མ་རེད། ད་དེ་འདྲའི་རྒྱུ་མཚན་ཧ་མ་གོ་ཡོང་དུས་དེ་ངས་མང་པོ་ཞིག་འདོན་པ་ཡིན། སྒྲུབ་པ་ཡིན། ཐུགས་རྗེ་མི་འདུག་བྱིན་རླབས་འཇུག་གི་མི་འདུག་ཟེར་ནས་ཨ་ནི་དོན་མེད་ཀྱི་ཉེས་པ་ཚབས་ཆེན་བྱས། ཨ་ནི་བླ་མ་རྩ་བ་དང་བརྒྱུད་པ་བཅས་པ་ཐམས་ཅད་ལ་ཡ་ཅིག་ཁ་བཏང་ཡག་དང་ལོག་ལྟ་སྐུར་འདེབས་འགྲོ་གི་འདུག་བ། འོ་ད་དེ་འདྲ་མ་བྱེད་གསུང་བ་རེད་ཤག་འདི་ན། ལན་21རྟག་ཏུ་དག་པ་དུ་མ་ཡིས། ཞུགས་མ་གྱུར་ཞུགས་པ་དུ་མ་ནི་ཡང་མ་ཞུགས་མ་དུ་མ། ཞག་རེ་ལ་ལན་བདུན་བདུན་དུ་ན་སྡིག་པ་ཐམས་ཅད་དག་པར་འགྱུར་རོ། སྒྲིབ་པ་ཐམས་ཅད་ཀྱིས་བྱང་བར་འགྱུར་རོ། ཚེ་རབས་གང་དུ་གང་སྐྱེས་ནས་འཕགས་པ་སྤྱན་རས་གཟིགས་དང་མི་འབྲལ་བར་འགྱུར་རོ། མི་གང་དག་ནད་གདོན་གྱིས་གཟིར་བ་དང་། འཇིག་རྟེན་གྱི་ནད་རྣམས་འགྲོ་བ་དང་། ཅི་མི་བྱེད་འགྲོ་བ། ཡི་གེ་དྲུག་པ་ནས་བཏོན་ན་གཉེན་པོ་ཆེ་བོ། ཡི་གེ་དྲུག་པ་དོན་ཆེན་འགྲུབ་པ། ཅི་མི་ནུས་ཅི་མི་ནུས་འགྲོ་བ་དང་སེམས། ང་ཚོ་ན་གི་འདུག་ཟེར་ན་སྤྱན་རས་གཟིགས་བསྒོམ་པ་རེད་ཟེར་ན་ཡང་དེ་ཏིག་ཙམ་ཤ་ལས་རབ་རིབ་རྒྱག་པ་ཅིག་རེད་འདུག་བ། འོ་དེ་ཅིག་སྤྱན་རས་གཟིགས་ཀྱིས་ཕན་གྱི་མ་རེད་ཟེར། ན་བའི་སྐབས་སུ་ཡིན་གཅིག་མིན་གཉིས་སངས་རྒྱས་སྨན་བླ་སྒྲུབ་དགོས་ཀྱི་རེད་ཟེར་ཡ་ཅིག་འོ་དོན་སྲིད་སྐད་ཆ་འགྲོ་བསྡད་ཡོད་རེད་ད། དེ་ནས་ཡང་བར་ཆད་འདྲ་བོ་ཞིག་སླེབས་ཅིག་འདྲེ་འདུག་འབྱུང་པོ་འདུག་ཟེར། ད་མ་གཞི་ང་རང་ཚོ་འདྲེ་དང་གདོན་ལ་སྐྲག་ཡ་སྐྲག་གི་ཡོད་རེད་ལ། དགའ་ཡ་དགའ་པོ་ཡོད་རེད། ཅིག་གི་འདྲེ་དང་གདོན་ཅིག་དགོས་དགོས་ཀྱི་འདུག་ང་ཚོ་ལ། དེ་འདྲ་ཡིན་དུས་ད་ནི་འདྲེ་དང་གདོན་དེ་ཡོད་པའི་སྐབས་སུ་ལ་ནི་ཡང་སྤྱན་རས་གཟིགས་མ་ཎི་འདོན་པ་ཡིན་ན་སྤྱན་རས་གཟིགས་ཉམ་ཆུང་ཡིན་པ་དང་འདྲེ་གདོན་དེ་ཚབས་ཆེན་པོ་ཡིན་དུས་སྤྱན་རས་གཟིགས་ཀྱིས་གནོད་མ་ཐུབ་པ་འདྲ་བོ་ཅིག་བསམ་བློ་ཅིག་འཁོར་གྱི་འདུག་བ། ང་ཚོ་འཁོར་གྱི་ཡོད་རེད། དེ་ནས་ལྷག་པར་དུ་མ་ཎི་མ་ཎི་བསགས་པ་ཡིན་ན་ད་དེ་ནི་གབ་ཅིག་ཁ་ལོ་རེད་ཟེར་གྱི་རེད། འདྲེ་དང་འབྱུང་པོ་ལ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་དང་སངས་རྒྱས་ཀྱིས་གང་ཡང་བྱེད་ཐུབ་ཀྱི་མ་རེད། འོ་ན་ག་རེ་ཟེར་ན་མཆེ་བ་གཙིགས་བསྡད་མཁན། ལག་པ་གཡས་པ་ལ་གྲི་ཁུར་བསྡད་མཁན། གཡོན་པ་ལ་ཀ་པཱ་ལ་བྱས། དེ་ནས་མར་ཁྲག་གི་ཐིགས་པ་འཛག་བསྡད་མཁན་ཅིག་ཡོད་ན་དེ་ཕན་གྱི་རེད་བསམ་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ང་ཚོ་གསོལ་བ་བཏབ་ཡུལ་དེ་ལ་ཡང་དབྱེ་བ་ཕྱེ་བྱས་ནས་འོ་དེ་འདྲ་ཞིག་ཡོང་བསྡད་པ་ཡིན་དུས་དེ་བྱིན་རླབས་འཇུག་ཡ་དེ་དཀའ་ལས་ཁག་པོ་རེད་འདུག་ད་དེ་འདྲ་ད་ནི་ངས་ཞུ་དགོས་ཡ་དེ་ཅི་ན་སྐབས་དང་འབྲེལ་བ་མེད་པ་གང་ཡང་མ་རེད། སྐབས་དང་འབྲེལ་བ་ཡོད་རེད། འདི་ག་རེ་ཟེར་ན་ཅིག་སློབ་དཔོན་ཆེན་པོ་ཉང་གི་བཀའ་ཐང་ནང་ལོགས་ལ་ཡ་བོད་ཀྱི་གདུལ་བྱ་རྣམས་ལ་ཡ་སྙིང་གི་སྙིང་གཏམ་ཡིན་གསུངས་འདུག་བ། སྙིང་གཏམ་སྙིང་དམར་བའི་གི་ད་ཁ་བརྡ་ཡིན་གསུངས་པ་རེད། དེ་ཡིན་ན་ད་འདི་ལ་ང་ཚོས་ཅིག་བསམ་བློ་ཞེ་དྲག་བཏང་མཁན་ཡོད་མ་རེད། དེ་འདྲ་ཡིན་དུས་ད་ཅིག་དངོས་གཞིའི་དབང་བསྐུར་གྱི་རིམ་པ་ཡོང་བ་ལ་དང་པོ་རྣམ་ཐར་གྱི་ཆེ་བ་དེ་ཚོ་བཤད། དེ་འདྲའི་གི་རྣམ་ཐར་ཆེ་བ་རྒྱུད་ལྡན་གྱི་གང་ཟག་དེ་ད་ནི་རྩ་བ་དང་བརྒྱུད་པ་དང་བཅས་པའི་གི་ད་བླ་མ་ཡི་དམ་ལྷ་ཚོགས་དེ་ཚོ་ཡིན་པར་ཤེས་ནས་དེ་ལ་མོས་གུས་བྱས། དེ་ལ་གསོལ་བ་བཏབ་ན་དོན་དག་འདི་འདྲ་ཞིག་འདུག་དེ་ལ་གསོལ་བ་བཏབ་ན་བྱིན་རླབས་དང་དངོས་གྲུབ་འདི་འདྲ་ཞིག་ཐོབ་ཀྱི་འདུག་དགོས་པ་འདི་འདྲ་ཞིག་འདུག་བསམ་པའི་གི་རྒྱུ་མཚན་ཡང་དག་པར་ཤེས་པའི་གི་བློ་སྔོན་དུ་སོང་ནས་དབང་བསྐུར་ཞུས་ན། དེ་ནི་དབང་བསྐུར་ཞུས་པའི་ཕན་ཡོན་དེ་ཐོབ་ཀྱི་ཡོད་པ་ཡིན་དུས་རྣམ་ཐར་གྱི་ཆེ་བ་སྔོན་དུ་བཤད་པ་དེ་འདྲ་ཞིག་རེད་མ་གཏོགས། དེ་ག་ཅིག་གུ་རུ་རིན་པོ་ཆེ་གི་ལོ་རྒྱུས་བཤད་བསྡད་པ་འདྲ་བོ་ཅིག་སྔོན་མ་དེ་འདྲ་བྱུང་བ་རེད། སྤྱན་རས་གཟིགས་ཀྱིས་དེ་འདྲ་བྱས་པ་རེད་ཟེར་བ་ལྟ་བུ་མ་ཡིན་པ། ད་ལྟ་ཟངས་མདོག་དཔལ་རི། རྔ་ཡབ་གླིང་ཕྲན་ཟངས་མདོག་དཔལ་རི་གི་ གླིང་ལ་ད་སློབ་དཔོན་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་གཙོ་བོ་གྱུར་པའི་གི་གྲུབ་པའི་སློབ་དཔོན་དེ་ནི་བརྒྱད་པ་25་ལ་སོགས་པ་ཐམས་ཅད་དང་འབྲེལ་བ་ཡོད་བསྡད་པའི་གི་མདོར་ན་བོད་ཡུལ་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་དང་འབྲེལ་བ་ཡོད་བསྡད་པའི་གི་ད་ཆོས་བརྒྱུད་ཤ་སྟག་ཡིན་པ་རེད། དེ་འདྲ་ཡིན་དུས་དེ་འདྲའི་གི་རྣམ་ཐར་ཆེ་བ་རྒྱུད་ལྡན་གྱི་གང་ཟག་དེ་རྣམ་ཐར་དེ་ལ་ཆེ་བ་ག་འདྲ་ཞིག་འདུག་གསོལ་བ་བཏབ་སྟངས་ག་འདྲ་ཞིག་བཏབ་དགོས་ཀྱི་འདུག་གསོལ་བ་འདེབས་སྟངས་ག་འདྲ་ཞིག་འདེབས་དགོས་ཀྱི་འདུག་གསོལ་བ་བཏབ་ནས་སྒྲུབ་པ་ཉམས་ལེན་ག་འདྲ་ཞིག་བྱེད་དགོས་ཀྱི་འདུག་གི་ཚུལ་དེ་དང་པོ་ངོ་སྤྲོད་གནང་ཡོང་བ་རེད་བ། ངོ་སྤྲོད་འདི་རྣམ་ཐར་དང་འབྲེལ་བ་ཡོད་པ་ཞིག་ཆགས་བསྡད་ཀྱི་ཡོད་པ་རེད། རྣམ་ཐར་དེ་སྔོན་དུ་བཤད། རྣམ་ཐར་དེ་ལ་ཡང་ཡིད་ལྷག་པར་དུ་དང་། དེ་ལ་སྤྲོ་བ་དང་མོས་གུས་སྐྱེ། དེ་ལ་བརྟེན་ནས་དེ་ནས་བྱིན་རླབས་ཀྱི་རྩ་བ་བླ་མ་སྒྲུབ་དགོས་པ། དངོས་གྲུབ་ཀྱི་རྩ་བ་ཡི་དམ་སྒྲུབ་དགོས་པ། ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་བསྒྲུབས་ནས་རྩ་བ་གསུམ་གྱི་ལྷ་ཚོགས་ཐམས་ཅད་ཀྱི་ཉམས་ལེན་བྱས་ཡོང་ན། དེ་ནས་ཕྱི་ནང་གསང་བའི་གི་ནི་གཅིག་གི་བར་ཆད་ཐམས་ཅད་ཞི། ཕྱི་ནང་གསང་གསུམ་གྱི་ཡོན་ཏན་མ་ལུས་པ་ཐམས་ཅད་རྫོགས། བདག་གནས་ཡོ་བྱད་ཐམས་ཅད་ལ་ཡང་ད་ནི་བྱིན་རླབས་ཀྱི་དངོས་གྲུབ་འབྱུང་ཐུབ་ཡོད་པའི་རྒྱུ་མཚན་དེ་འདྲ་དེ་ཕྱི་མ་ཕྱི་མའི་གི་འབྲས་བུ་གཅིག་གི་གཟི་བརྗིད་ཆེ་བ། དཔངས་ཆེ་བ། གཟི་བརྗིད་རླབས་ཆེན་པོ་ཡོད་བསྡད་པའི་གི་ཡོན་ཏན་དེ་ཚོ་དེ་ཡོན་ཏན་དེ་གང་ནས་བྱུང་སའི་གི་གཞི་དེ་རྩ་བ་དང་བརྒྱུད་པ་དང་བཅས་པའི་གི་རྩ་བ་གསུམ་གྱི་ལྷ་ཚོགས་ཐམས་ཅད་ཡིན་པ། དེ་འདྲའི་གི་རྩ་བ་གསུམ་གྱི་ལྷ་ཚོགས་ཟེར་ཡ་དེ་ལ་ཡོན་ཏན་ག་འདྲ་ཞིག་ཡོད་རེད་ཟེར་བཤད་ན། ང་དང་འདིའི་ནང་ནས་བཤད་བསྡད་པའི་ད་སློབ་དཔོན་པདྨ་འབྱུང་གནས་ཀྱི་རྣམ་ཐར་གྱི་ཆེ་བ། སྤྱན་རས་གཟིགས་ཀྱི་རྣམ་ཐར་གྱི་ཆེ་བ། རྩ་གསུམ་གྱི་ཡོན་ཏན་ཐམས་ཅད་དེ་འདི་འདྲ་ཅིག་ཡོད་རེད་ཟེར་ཏེ་ལོ་ངོ་སྤྲོད་ཅིག་མ་འདུག་ཟེར་གནང་ཡོང་བ་རྒྱུ་མཚན་དེ་རེད་འདུག་ག་འོ་དེ་འདྲ་རེད། དེ་འདྲ་ཡིན་དུས་འདི་དེ་ག་སེ་ལོ་རྒྱུས་བཤད་བསྡད་པ་ལྟ་བུ་མ་ཡིན་པ་དབང་དང་འབྲེལ་བ་ཡོད་པ་ཅིག་རེད་མ་གཏོགས། ཡང་ལ་ལས་ཀྱི་དེ་ཁོ་ལོ་རྒྱུས་རེད། རྣམ་ཐར་རེད། དབང་དབང་རེད་བསམ་པ་དེ་འདྲ་མ་རེད་ལ། དེ་འདྲ་ཡིན་དུས་དབང་དེ་གང་ལས་བྱུང་ཟེར། དབང་ཟེར་ཡ་དེ་སེམས་ལ་དབང་ཐོབ་དགོས་ཀྱི་ཡོད་རེད། སེམས་ལ་དབང་ཐོབ་ཟེར་ཡ་དེ་ག་རེའི་དབང་ཐོབ་པ་རེད་ཟེར་ན། རྩ་གསུམ་ལྷ་ཡི་གི་བྱིན་རླབས་དེ་ཚོ་རང་གི་སེམས་རྒྱུད་ལ་འཕོས་ཡོང་དུས། ད་ལྟ་ང་ཚོ་རྡོ་རྗེ་ཕུར་པའི་གི་བྱིན་འབེབས་པའི་སྐབས་སུ་ཡོད་པ། དེ་ནས་རྡོ་རྗེ་ཕུར་པའི་ལྷ་ཚོགས་རྣམས། ནམ་མཁའ་འགེངས་པ་ཙམ་དུ་བྱོན། བདག་ནི་ཡོ་བྱད་དཀྱིལ་འཁོར་ལ། དབྱེར་མེད་ཉིད་དུ་བསྟིམ་བྱས་ཏེ་ཟེར་ཡ་དེ་ཚིག་བཤད་ཡོང་དུས་ནམ་མཁའ་འགེངས་པ་ཙམ་དུ་རྩ་གསུམ་ལྷ་ཚོགས་བཞུགས་བསྡད་ཡོད་རེད། དེ་འདྲའི་བཞུགས་ཡ་དེ་ལ་ང་ཚོ་རྩ་གསུམ་ལྷ་ཚོགས་ཀྱི་ཡོན་ཏན་དེ་ཤེས་པའི་ཐོག་ནས་རྩ་གསུམ་ལྷ་ཚོགས་དེ་ཞལ་གཟིགས་པར་ད་ལྟ་འདི་ནས་གསུངས་འདུག་བ། སློབ་དཔོན་སངས་རྒྱས་པདྨ་འབྱུང་གུ་རུ་པདྨ་འབྱུང་གནས་ང་ལ་གསོལ་བ་བཏབ་ཤེས་ན། དེ་འདྲའི་གསོལ་བ་འདེབས་པ་པོའི་གང་ཟག་དེ་ཡི་རྒྱུད་ལ་ང་ཉིན་མཚན་དབྱེར་མེད་ལ་ཡོད། གསོལ་བ་བཏབ་མ་ཤེས་ན། ངའི་ཐུགས་རྗེ་གཟིགས་ཀྱང་ཐུགས་རྗེ་ཁྱེད་རང་ཚོ་རྒྱུད་ལ་འཇུག་གི་མ་རེད། དེ་མི་འཇུག་པ་དེ་སློབ་དཔོན་སངས་རྒྱས་གཉིས་པའི་ཐུགས་ལ་ཉེ་རིང་ཡོད་ནས་གསོལ་བ་འདེབས་པ་པོ་ལ་སྐྱོབ་པ། གསོལ་བ་མི་འདེབས་པ་ལ་མི་སྐྱོབ་པའི་དེ་འདྲའི་གི་ཆོས་གཉིས་མེད་པ་རེད། ཡིན་ན་ཡང་གསོལ་བ་འདེབས་པ་པོ་ལ་བྱིན་རླབས་འཇུག་པ་དེ་ཆོས་ཉིད་ཀྱི་རྟེན་འབྲེལ་རེད། གསོལ་བ་འདེབས་མ་འདེབས་ན་དེ་ལ་བྱིན་རླབས་མི་འཇུག་པ་དེ་ཡང་ཆོས་ཉིད་ཀྱི་རྟེན་འབྲེལ་རེད། དེ་འདྲའི་གི་རྟེན་འབྲེལ་གྱི་མཐུ་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ། བསམ་གྱིས་མི་ཁྱབ་པའི་རྟེན་འབྲེལ་གྱི་ཡོན་ཏན་དེ་ཤེས་པའི་ཐོག་ནས་ད་གསོལ་བ་བཏབ་པ་དེ་གདམས་ཤེས་པ། གསོལ་བ་མ་བཏབ་པ་དེ་སྐྱོན་ཡིན་པ་ཤེས་ནས། དེ་ནས་སློབ་དཔོན་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་ལ་གསོལ་བ་འདེབས། སྤྱན་རས་གཟིགས་ལ་གསོལ་བ་བཏབ། ཡིག་དྲུག་བགྲང་། བཛྲ་གུ་རུ་བགྲང་ཡོང་དུས་དེ་ནས་བྱིན་རླབས་དབང་གི་རིམ་པ་དེ་ཚོ་བྲིས་ཏེ། དང་པོ་དཀྱིལ་འཁོར་ལ་འཇུག་ཡ། དཀྱིལ་འཁོར་ལ་ཞུགས་ནས་མངོན་པར་དབང་བསྐུར་བ། དབང་བསྐུར་ནས་ཀྱང་དེ་ནས་རང་གི་ལུས་ངག་ཡིད་གསུམ་དེ་དག་པ་ལྷ་ཡི་སྐུ་གསུང་ཐུགས་སུ་མ་དག་པའི་གི་ལུས། མ་དག་པའི་རྩ་དེ་སྐུ་ཡི་དཀྱིལ་འཁོར། མ་དག་པའི་ངག་གསུང་གི་དཀྱིལ་འཁོར། མ་དག་པའི་སེམས་དེ་ཐུགས་ཀྱི་དཀྱིལ་འཁོར་ལ་ཡང་ཡེ་ནས་དབྱེར་མེད་ལྷུན་གྱིས་གྲུབ་བསྡད་པ་རེད་དེ། མ་ཤེས་པ་ཡིན་དུས་དེ་ནས། ད་ལྟ་དཀྱིལ་འཁོར་ལ་འཇུག་མངོན་པར་དབང་བསྐུར་ཡོང་དུས་དྲི་མའི་ཚོགས་ཐམས་ཅད་དེ་མར་ཇེ་ཟབ་ཇེ་ཟབ་ཇེ་ཟབ་འགྲོ་ཡོང་དུས། རང་གནས་ཀྱི་ཡེ་ཤེས་སྐུ་གསུང་ཐུགས་ཀྱི་ཡོན་ཏན་རང་ཆས་སུ་ཡོད་བསྡད་པ་དེ་མངོན་དུ་གྱུར་ཡོང་དུས། ཨ་ནི་མ་འོངས་པ་ལ་ཚོམ་བུ་གཅིག་ལ་ཡང་མངོན་པར་སངས་རྒྱས་པ་རེད་ཟེར་ཡག་གི་རྒྱུ་མཚན་དེ་དེ་ནས་ཡོང་གི་ཡོད་པ་ཡིན་དུས། རྣམ་ཐར་གྱི་ཆེ་བ་བཤད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཡིན་ན་ཡང་ལོ་རྒྱུས་བཤད་བསྡད་པ་འདྲ་པོ་ཅིག་ལ་གོ་རྒྱུ་མ་ཡིན་པ། ང་ཚོ་རྣམ་ཐར་དེ་ཧ་མ་གོ་ཡོང་དུས། ཨ་ནི་བྱིན་རླབས་ཀྱི་རྩ་བ་བླ་མ་ལ་བསྟེན་ན་ཕན་ཐོགས་མི་འདུག་བ། དངོས་གྲུབ་ཀྱི་རྩ་བ་ཡི་དམ་ལ་བསྟེན་ན་ཕན་ཐོགས་མི་འདུག་ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་ལ་བསྟེན་ན་ཕན་ཐོགས་མི་འདུག་རྩ་བ་གསུམ་གྱི་ཡོན་ཏན་དེ་ཚོ་ཐམས་ཅད་དེ་རང་རྒྱུད་ལ་འཕོས་དགོས་ན། ཚུལ་དེ་དང་དེ་ཡི་ཡོན་ཏན་དེ་ག་རེ་ཡིན་པ་དེ་རགས་པ་དང་ཕྲ་བ་མཐའ་དག་ནས་ཤེས་པར་བྱས་ཏེ་ཁོང་དུ་ཆུད་ནས། དེ་ནས་མི་ཕྱེད་པའི་དད་པ་ཐོབ། མི་ཕྱེད་པའི་དད་པ་ཐོབ་ཡོང་དུས་དབང་ཞུས་པའི་ཕན་ཡོན་ཤེས། དབང་མ་ཞུས་ན་མ་ཐོབ་ན་ཉེས་པ་ག་རེ་ཡོད་པ་དེ་ཤེས་ནས། དབང་ཐོབ་དང་མ་ཐོབ་ཀྱི་དབྱེ་བ་ལ་ཡང་སྤྲོ་བ་སྐྱེ། ད་ནི་དབང་ཐོབ་ཚར་ནས་ཀྱང་དེ་གི་དམ་ཚིག་དེ་ཚུལ་བཞིན་དུ་བསྲུང་དགོས་ཡ། བསྲུངས་ནས་ཨ་ནི་བསྐྱེད་རིམ་གྱི་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་འཛིན་ལ་བརྟེན་ནས་ཚེ་འདི་ལ་ལུས་མ་ཕངས་པ། དེ་ནི་ད་ལྟ་ཚོམ་བུ་སྟན་ཐོག་གཅིག་ལ་ཡང་དེ་ནི་མངོན་པར་རྫོགས་པར་སངས་རྒྱས་པའི་ཡོན་ཏན་དེ་ད་གཞི་དེ་འདྲ་བྱས་ནས་ཡོང་གི་འདུག་བ། དེ་འདྲ་ཡིན་དུས་འདི་ད་ལྟ་མགོ་དབུ་ལ་ཡ་དེ་ནི་བཀའ་ཐང་གསུང་དགོས་ཡ་དེ་ད་ག་ཚོད་བྱས་ནས་ཆེ་བའི་ཡོན་ཏན་བཤད་བསྡད་པ་གཅིག་པོ་མ་ཡིན་པ། ཕྱི་མ་ཕྱི་མ་ལ་ད་ལྟ་ཡོངས་འཇུག་གི་དབང་གི་རྩ་གསུམ་གྱི་དབང་གི་རིམ་པ་དེ་ཚོ་དང་འབྲེལ་བ་ཡོད་བསྡད་པ་ཅིག་ཡིན་པ་ཡིན་དུས། ད་ལྟ་རྣམ་ཐར་དང་དབུ་ལ་ཡ་བཞག་དགོས་ཡ་རྒྱུ་མཚན་དེ་རེད། ད་དེ་ཚང་མའི་ཐུགས་ལ་ངེས་དགོས་ཀྱི་འདུག་བ། འོ་འདུག་སེ་རེད།